ཨ་ལོ། ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། གུས་པ་ཀརྨ་ལྷུན་གྲུབ། ད་ད་རེས་བརྙན་ཐུང་ཅིག་བཟོས་ཡིན། བརྙན་ཐུང་འདི་ག་རེ་སྐོར་ལ་ཡིན་ཞུས་ན། ད་རེས་ང་ཚོ་ད་ཕྱི་རྒྱལ་ཁག་ཏུ་བ་ད་ད་རེས་དཔའ་བོའི་གི་དུས་ཆེན་རེད་དོ། དཔའ་བོའི་ཉིན་མོ་དེ། དཔའ་བོའི་ཉིན་མོ་སྒང་ལ་ཡང་ད་ང་སྐད་ཆ་ཚིག་གཅིག་བཤད་ན་བསམ། ད་སོ་སོ་དཔའ་བོ་ཡིན་པའི་ཆ་ནས་རོ། ཨ་ནི་འདི་གལ་ཆེན་པོ་རེད་ཅེས་མཐོང་སོང་། ད་སྤྱིར་བཏང་ང་ཚོའི་རྒྱུན་ལྡན་ད་བོད་པའི་གི་སྤྱིར་བཏང་གི་དེ་འདྲའི་གི་ཅིག་དཔའ་བོ་གི་ཉིན་མོ་ཟེར་དེ་འདྲ་གི་ཡོད་མ་རེད་རོ། ཕྱི་རྒྱལ་ཡོད་མ་རེད་རོ། ད་ཡིན་ན་ཕྱི་རྒྱལ་ལ་ཡང་འདི་ཚོ་འདྲ་མི་འདྲ་འདུག་བ། ལུགས་སྲོལ། དེ་དུས་ཙམ་པ་ནས་ཡང་དེ་དཔའ་བོའི་ཉིན་མོ་དེ་ལ་ཡང་ཅིག་གི་ག་ལབ་དགོས་རེད། སོ་སོའི་ཐོག་ནས་ཡང་ཅིག་གི་ད་ག་རེ་ཟེར་དགོས་རེད། དཔའ་བོའི་ཉིན་མོ་དེ་ལ་ཡང་ནི་དཔའ་བོའི་གི་རེ་བ་དེ་ག་རེ་ཡིན་མིན་དང་རོ། སོ་སོ་སྤུ་གུ་ལ་ཡང་རེ་བ་ག་རེ་ཡོད་མེད། དེའི་སྐོར་ལ་ཅིག་བཤད་ན་བསམ་སོང་། ད་སྤྱིར་བཏང་ང་ཚོ་ད་ད་རེས་ཉི་མ་དེ་དཔའ་བོའི་ཉིན་མོ་དེ་ཆགས་འོང་དུས། ཨ་ནི་ད་རེས་སྤྱིར་བཏང་གི་ད་རེས་ཨིད་ཀྱི་ཉི་མ་དེ་རེད་ཤག་རོ། ཨ་ནི་ཁོ་ར་ད་དེ་འདྲའི་གཉིས་ཐུག་བསྡད་ཤག་ཨ་ནི་ད་ཅིག་དཔའ་བོ་ཉིན་མོ་དེ་ལ་ཡ་ད་སྤྱིར་བཏང་གི་ད་དཔའ་བོ་ཡོད་མཁན་སྤུ་གུ་དཔའ་བོ་ཚང་མ་ལོ་ལ་ཡ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་སྤུ་གུ་ཁ་ཤས་ནི་ཨ་ནི་ལོ་ཆུང་ཆུང་ནས་དཔའ་བོ་ཆགས་མཁན་དེ་འདྲ་ཡོད་རེད། དེ་ཚོ་ལ་འཚམས་འདྲི་ཡོད། ཨ་ནི་སྤུ་གུ་ཁ་ཤས་ནི་པཱ་ལགས་ད་ཁ་ཤས་ནི་པཱ་ལགས་འདས་གྲོངས་ཆགས་ཀྱི་དེ་འདྲ་ཡོང་གི་ཡོད་རེད། དེ་ཚོ་ལ་དངོས་གནས་ཁོ་ར་གདུང་སེམས་མཉམ་སྐྱེད་ཞུ་ཡ་ཡིན། དེ་ནང་བཞིན་པའི་ཨ་ནི་ཡང་པཱ་ལགས་ཁ་ཤས་ཡང་བཟའ་ཚང་ཁ་ཁ་ཆགས་ནས་སོ་སོ་སྤུ་གུ་དང་ཕ་མ་གཉིས་བར་མཉམ་དུ་བསྡད་ཡ་མེད་པ་དེ་འདྲའི་ཡོང་མཁན་དེ་འདྲ་བྱུང་ཡོད་རེད། དེ་ཚོ་ལ་ཡང་ནི་དངོས་གནས་ཀྱི་ཨ་ནི་གདུང་སེམས་མཉམ་སྐྱེད་ཡོད་ཞུ་ཡ་ཡིན་རོ། ད་ཚང་མ་དཔའ་བོ་འདྲ་མི་འདྲ་ཡོད་རེད། དཔའ་བོ་ཁ་ཤས་ཡག་པོ་ཡོད་རེད། དཔའ་བོ་ཁ་ཤས་དཀའ་ངལ་ཡོད་རེད། དཔའ་བོ་ཁ་ཤས་ལ་དཔེ་དེ་འདྲའི་འདྲ་མི་འདྲ་མང་པོ་ད་འཇིག་རྟེན་ནང་ལ་འཁོར་བ་ནང་ལ་ད་མང་པོ་ཡོང་བསྡད་དུས་ཙམ་པ་ནས་དེ་གི་ཨ་ནི་ད་རེས་དཔའ་བོ་ཉིན་མོ་དེ་ལ་ཡང་ནི་དཔའ་བོ་ཚང་མ་ལོ་ལ་ཡང་ནི་སེམས་པ་ལ་ཡང་ནི་དངོས་གནས་ཀྱི་ད་ཅིག་ཞི་བདེ་བདེ་བ་དང་ཨ་ནི་ཅིག་སེམས་སྐྱིད་པ་དང་ཉི་མ་བཟང་པོ་དང་ད་རེས་དེ་འདྲ་ཞིག་ཡོང་ཞེས་སྨོན་ལམ་ཞུ་ཡ་ཡིན། ད་ང་དཔའ་བོ་ད་ཉིན་ཅིག་ང་ཚོ་བོད་པའི་གི་དཔའ་བོ་ལ་ཞེ་དྲག་དེ་ཡོད་མ་རེད། ད་སོ་སོ་སོ་ད་ག་རེ་ཟེར་དགོས་རེད། ད་ཨ་མའི་གི་ཉིན་མོ་དེ་ལ་ད་མང་པོས་གི་ད་དེ་བྱེད་ཀྱི་ཡོད་རེད། ད་དགའ་མོས་བྱེད་ཀྱི་ཡོད་རེད། དུས་ཆེན་དེ་བརྩི་གི་ཡོད་རེད་རོ། ཡག་པོ་རེད་རོ། ད་དེ་ནང་བཞིན་པའི་ད་ཅིག་གི་དཔའ་བོའི་ཉིན་མོ་དེ་ལ་ཡང་ཅིག་ག་རེ་ཟེར་དགོས་རེད། ཅིག་གི་ད་ཅིག་གི་ཨ་མ་ནང་བཞིན་ད་དེ་འདྲའི་གི་དྲག་གི་དེ་འདྲའི་གི་བྱེད་ཀྱི་ཡོད་མ་རེད། ད་མང་ཆེ་སྤུ་གུ་གི་ཞེ་དྲག་དྲན་གྱི་ཡོད་མེད་ཧ་གོ་མེད་རོ། ཨ་ནི་དེ་གི་ཨ་ནི་ད་སོ་སོ་ག་རེ་དགོས་རེད། དཔའ་བོའི་གི་ཡང་དཀའ་ལས་ག་ཚོད་ག་ཚོད་རྒྱབ་ཀྱི་ཡོད་པ་དང་དཔའ་བོ་ཟེར་མཁན་དེ་ག་ཚོད་བཀའ་དྲིན་ཆེན་པོ་ཡོད་པ་དེ་སྤུ་གུ་གང་ཟག་གི་གས་ཧ་གོ་མེད་ན། ཨ་ནི་སོ་སོ་སྤུ་གུ་གི་སོ་སོ་ཕ་མ་ཟེར་མཁན་དེ་གི་ད་ལྟ་བར་དུ་ཡང་ཅིག་ད་ཅིག་དཀའ་ལས་གཙོ་བོ་རྒྱག་མཁན་དེ་ངས་དྲང་པོ་བཤད་ན་དཔའ་བོ་ཅིག་རེད་བསམ་གྱི་འདུག་གང་ཡིན་ཟེར་ན་དཔའ་བོ་ག་དུས་ནས་སྙིང་རྗེ་ཅིག་གི་ད་སོ་སོ་སྤུ་གུ་དོན་དག་ལ་ཡང་ཅིག་ད་ལས་ཀ་ག་རེ་བྱེད་ཀྱི་ཡོད་ན་ཅིག་གང་ལྟར་དུས་ཚོད་ཅིག་བཏང་། ཅིག་གང་ལྟར་ཅིག་གི་ད་ཅིག་གི་སོ་སོ་སྤུ་གུ་དང་ནང་མི་རང་ལ་བསམ་བློ་བཏང་དེ་འདྲ་བྱེད་མཁན་དེ་འདྲ་མང་པོ་ཡོད་རེད། དཔའ་བོ་རོ། འདི་ཚོ་སོ་སོ་ད་ག་ཟེར་དགོས་རེད། ད་སྤུ་གུ་བཟང་པོ་འདི་ཚོ་ད་ཧ་གོ་མདོག་ཁ་པོ་རེད་བསམ་གྱི་འདུག་རོ། ད་སྤྱིར་བཏང་གི་མ་རྩ་དེང་སང་ཕ་མ་ཟེར་མཁན་བཀའ་དྲིན་ཆེན་པོ་ག་ཚོད་ཡོད་མེད་དེ་ཞེ་དྲག་ད་ལོ་ཆུང་བ་ཞེ་དྲག་ཧ་གོ་གི་མི་འདུག་བ། ད་ཧ་གོ་གི་མེད་པ་འདྲ་བོ་རེད། ད་ཧ་གོ་གི་མི་འདུག་ལབ་ན་ཧ་ལམ་འགྲིག་གི་ཡོད་རེད་བསམ་གྱི་འདུག་གང་ཡིན་ཟེར་ན་ད་ཅིག་ཆོས་དང་དེ་ཚོ་གི་སུ་གི་ཞེ་དྲག་མེད་དུས་ཙམ་པ་ནས་ཨ་ནི་ཕ་མ་ཟེར་མཁན་དེ་བཀའ་དྲིན་ཆེན་པོ་ག་ཚོད་ཡོད་མེད་ཀྱི་ཚོར་བ་དེ་ལེན་ཐུབ་ཀྱི་མི་འདུག་བ། དེ་གིས་ད་ད་རེས་དཔའ་བོ་ཉིན་མོ་དང་སྐད་ཆ་ཡག་པོ་བཤད་དགོས་རོགས་ད་འོ་མ་པད་མོ། ཨ་ནི་འདི་གིས་ཙང་ད་ཕ་མ་ཚང་མ་ལོ་དཔའ་བོ་ཚང་མ་ལོ་ལ་ཡ་སོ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 ་གི་རེ་བ་བྱོས་རེད། སོ་སོ་སྤུ་གུ་ལ་རེད་བ། ཨ་ནི་སྤུ་གུ་ཚོ་གིས་ཅིག་གི་དཔའ་བོ་ལ་ཡ་ཅིག་གི་ཁ་ལག་བཏང་ཡས་ཟེར་ཡ་འདྲ་བོ། མེ་ཏོག་སྤྲད་ཡས་ཟེར་ཡ་འདྲ་བོ། དེ་འདྲའི་གཅིག་པོ་གཅིག་གིས་སྐད་འགྲིག་ཡོད་མ་རེད། དེ་ཚོ་གས་སྤྲད་ན་དཔའ་བོ་གིས་ཞེ་དྲག་དགའ་མོས་ཞེ་དྲག་བྱེད་ཀྱི་མ་རེད། དེ་ཚོ་གལ་ཆེན་པོ་གས་བརྩི་གི་མ་རེད། ད་དེ་དབྱིན་ཇིའི་ལུགས་སྲོལ་འདྲ་ཅིག་རེད་བ། དབྱིན་ཇི་དེ་ཚོ་དེ་འདྲའི་བྱེད་དུས་ནི་དཔའ་བོ་དགའ་ཚོར་རེ་སྟོན་བྱེད་ཀྱི་འདུག་ད་ང་ཚོ་བོད་པའི་ནང་འདི་ཞེ་དྲག་ཡོད་མ་རེད། བོད་པ་ལ་དེ་འདྲ་སྤྲད་དགོས་ཡ་གལ་ཡོད་མ་རེད། སྤྲད་ན་དགའ་ཡས་གལ་ཡོད་མ་རེད་རོ། དྲང་པོ་ཡིན་ད། ང་འདྲ་ཅིག་ཡིན་ན་ད་ང་རང་གང་ཟག་ང་རང་སྐད་བཤད་ན་རོ། ང་རང་དེ་འདྲའི་འགྲོ་སྤྲད་ཕྱིན་ན་ཞེ་དྲག་གལ་དགའ་ས་མ་རེད། དྲང་པོ་བཤད། དེ་འདི་ཡི་གལ་འདི་སྤྲད་ནས་ང་ནི་སྤུ་གུ་གི་དཔའ་བོར་བརྩེ་བ་ཡོད་པའི་རྟགས་བསྟན་གྱི་ཡོད་རེད་ཟེར་ན་འདི་ཏག་ཏག་བསྡད་ཀྱི་ཡོད་རེད་བསམ་གྱི་མི་འདུག་སྤུ་གུ་གི་དཔའ་བོ་ལ་བརྩེ་བ་གཙོ་བོ་དེ་ག་རེ་རེད་ཟེར་ན་དཔའ་བོས་ག་རེ་ཤེས་ཀྱི་འདུག་དཔའ་བོས་སློབ་གསོ་རྒྱག་གི་ཡོད་རེད། དཔའ་བོས་ལམ་སྟོན་བྱེད་ཀྱི་ཡོད་རེད། དཔའ་བོས་གི་ག་རེ་བསམ་བློ་འདུག་དམིགས་ཡུལ་ག་རེ་རེད་ཤག་སོ་སོ་སྤུ་གུར་ག་འདྲ་རེ་བ་བྱེད་ཀྱི་འདུག་དེ་རེ་བ་དེ་སྐྱོང་ཐུབ་མཁན་ཅིག་བཟོ་དགོས་རེད་སྤུ་གུ་གིས། ཕ་མ་གིས་ག་དུས་ནས་ཅིག་གི་ཕ་མ་དཔའ་བོ་ག་དུས་ཡིན་ནས་སོ་སོ་གི་སྤུ་གུ་དེ་ཡག་པོ་ཞིག་ཆགས་ན་བསམ་ནས་མ་གཏོགས་ཅིག་གི་གཞན་ཡོད་མ་རེད། དེ་ཡག་པོ་ཆགས་ཡ་དེ་སྤུ་གུ་ཡག་པོ་ཆགས་སོང་ན་དཔའ་བོ་ལ་ཁྱད་རག་ཡ་མ་རེད། སྤུ་གུ་ཁོ་རང་མི་ཚེ་ཡག་པོ་ཆགས་ཀྱི་རེད་བ། དེའི་ཕྱིར་ནས་དཔའ་བོའི་རེ་བ་འདི་རང་རེད། ཨ་ནི་སྤུ་གུ་ཚོ་གིས་སོ་སོ་གི་ཕ་མ་ལ་དགའ་ཚོར་ཅིག་བྱེད་དགོས་བསམ་ན། ཨ་ནི་སོ་སོའི་ཐོག་ནས་སློབ་སྦྱོང་ཡག་པོ་བྱེད་ཡ་དང་སྤྱོད་པ་ཡག་པོ་བྱེད་ཡ་དང་མི་ལ་སེམས་ཅན་བྱ་བ་བཟང་པོ་བྱེད་ཡ་དེ་འདྲའི་གི་ཆེད་དུ་ཡ་གི་བུ་ཕོ་གསར་ཅིག་དང་པ་སྤུ་གུ་ག་སུ་བུ་བུ་མོ་སུ་འདྲ་བྱས་ནས་དེ་འདྲའི་བཟོ་མདོག་བྱེད་དགོས། དེ་འདྲའི་བཟོ་སོང་ན་ཕ་མ་དགའ་གི་རེད། ཕ་མ་དགའ་སོང་ན་ཨ་ནི་ཁྱོད་རང་གི་པ་ཕ་ཉི་མ་ཟེར་ནས་ད་དེ་ལ་ཡ་ཁྱོད་རང་གི་ག་རེ་སེམས་པ་ལ་ག་རེ་བྱེད་འདོད་ཡོད་ན་བྱེད་ན་འདོད་པ་ཁེངས་པ་བྱེད་ཡོད་རེད་མ་གཏོགས་གཞན། ཕ་མ་རྩ་ལ་པ་ཕ་རྩ་ལ་བསྡད་པའི་སྐབས་དུ་པ་ཕ་ལ་ཡ་དཔེ་རྙོག་དྲ་ཚ་བོ་བཟོས། པ་ཕ་ལ་སྡུག་པོ་མང་པོ་བཏང་མཁན་དེ་འདྲའི་གནས་ཚུལ་གོ་གི་འདུག་བ། སྤུ་གུ་ཁ་ཤས་ཀྱིས་དེ་ཕ་མ་པ་ཕ་ལ་འཁྲུག་པ་རྒྱག་མཁན་དེ་འདྲ་ཡོང་གི་ཡོད་ས་རེད། ད་དེ་ཚོ་ལས་ངན་པ་རེད། ལས་མ་དག་པ་རེད། ད་དེ་ཚོ་ནམ་ཡང་མི་ཚེ་བཟང་པོ་ཞིག་དང་མི་ཚེ་སྐྱིད་པོ་ཡོང་ཡ་ཡོད་དགོས་རེད། ཡོད་མ་རེད། ད་དེ་ཡིན་དུས་ཙམ་པ་ནས་སྤུ་གུ་ག་དུས་ཡིན་ནའི་གི་སོ་སོ་གི་ཕ་མ་ཟེར་མཁན་དེ་ལ་བཀའ་དྲིན་ཆེ་ཞིག་མེད་ད། དང་པ་ཕ་འདི་གི་ད་བཀའ་དྲིན་ཆེན་པོ་ཡིན། ད་དེ་ངས་ནམ་ཡང་མ་བརྗེད་པ་སོ་སེམས་པ་དེ་འདྲས་ཅིག་དྲན་ཐུབ་མཁན་བྱས་ན་སྤུ་གུ་དེ་ནམ་ཡང་པ་ཕ་ལ་སྡུག་པོ་བཏང་གི་མ་རེད། པ་ཕ་ལ་དཀའ་ངལ་འཕྲད་ཀྱི་མ་རེད་རོ། པ་ཕ་དཀའ་ལས་དེ་མྱངས། པ་ཕའི་དཀའ་ངལ་དེ་བཟོས་དུས་དེ་དུས་ལམ་སང་སྤུ་གུ་གི་ཚོར་བ་ལེན་ཐུབ་མཁན་དེ་འདྲའི་སྤུ་གུ་བཟང་པོ་ཟེར་མཁན་དེ་ད་དེ་འདྲས་ཅིག་ཡོད་དགོས་པ་ཆགས་དགོས་རེད། དངོས་གནས་བྱས་ན། པ་ཕ་ཟེར་མཁན་དེ་སྙིང་རྗེ་གཟུགས་པོ་དེ་ད་ཡར་མར་འགྲོ་དུས་ཙམ་པ་དཀའ་ངལ་ག་རེ་འཕྲད་སོང་དེ་ལ་ཡ་རྒྱབ་སྐྱོར་བྱེད་མཁན་དེ་འདྲས་བྱས་ན་སྤུ་གུ་བཟང་པོ་རེད། ཨ་ནི་སྤུ་གུ་དངོས་གནས་དགེ་བའི་བཤེས་གཉེན་སྤུ་གུ་རེད། ད་དེ་ཚོ་འདྲ་བོ་བྱས་ན་ཕ་མར་དངོས་གནས་བཀའ་དྲིན་ཆེན་པོ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ར། ཨ་ནི་ད་དེ་འདྲས་རེད། ད་ང་རང་ཚོ་ད་རེས་ཕ་མ་ཉིན་མོ་དེ་ལ་ཡ་ཨ་ནི་ཅིག་གི་ད་ཕ་མ་པ་ཕ་ཚང་མའི་གི་རེ་བ་འདི་རང་རེད། ཨ་ནི་སོ་སོའི་སྤུ་གུ་ཚོ་སུ་འདྲ་བྱས་ན་བུ་དང་བུ་མོ་སུ་འདྲ་བྱས་ན་སོ་སོའི་པ་ཕ་ལ་ཡ་ཨ་ནི་ག་རེ་བྱེད་དགོས་རེད་ལབ་ཡ་བྱེད་རོགས། ད་ག་རེ་བྱེད་དགོས་རེད་དེ་ཨ་ནི་སོ་སོ་གི་སྤུ་གུ་ཐོག་ནས་ཨ་ནི་སོ་སོ་གི་ཕ་མ་ལ་ཡ་ཕ་མའི་རེ་བ་ག་རེ་རེད་ཤག་སྤུ་གུ་ལ་རེ་བ་ག་རེ་བྱེད་ཀྱི་འདུག་དེ་རེ་བ་དེ་འགྲུབ་ཐུབ་མཁན་ཅིག་བཟོ་ཐུབ་མཁན་ཅིག་བུ་བྱས་ན་བུ་མོ་བྱས་ན་སུ་ཡིན་ན་ད་དེ་ཨ་ནི་ཕ་མའི་གི་བསམ་དོན་འགྲུབ་ཐུབ་ཀྱི་ཡོད་རེད། དེ་སོ་སོ་ལ་ད་སེམས་པར་དྲན་ཐུབ་བྱེད་དགོས་རེད་བ། དེ་འདྲའི་འདྲ་བོ་ཞིག་རེད། ད་ད་རེས་གཟའ་ཉི་མ་རེད་རེད་བ། ཨ་ནི་ད་པ་ཕ་ལ་ཡ་ད་ང་ཚོ་ལས་ཀ་བྱེད་དགོས་རེད། ལས་ཀ་བྱེད། སོ་སོ་ནང་གི་དོན་དག་ལ་སོ་སོ་སྤུ་གུ་དོན་དག་ལ་ཡ་ཅིག་སོ་སོ་མི་ཅིག་གི་མ་འོངས་པ་ལ་ཡ་སོ་སོ་སྤུ་གུ་ཡག་པོ་ཆགས་ཡ་དང་བྱེད་རོགས། ད་དེ་ཚོའི་ཐོག་ནས་སོ་སོ་དཀའ་ལས་རྒྱག་དགོས་རེད། པ་ཕ་དཀའ་ལས་རྒྱག་གི་རེད། ད་པ་ཕ་དཀའ་ལས་བྱས་མ་རྒྱག་དེ་ཡིན་མ་རེད། ད་པ་ཕ་དཀའ་ལས་རྒྱག་གི་རེད། དཀའ་ལས་སུར་རྒྱག་གི་རེད། སོ་སོ་སྤུ་གུ་དོན་དག་རྒྱག་གི་རེད་བ། དེ་ཡིན་ཙང་ནས་ཨ་ནི་སྤུ་གུ་ཚང་མ་ལོ་ད་རེས་ཨ་ནི་སོ་སོ་པ་ཕ་ལ་ཡ་ཨ་ནི་འཚམས་འདྲི་ཡག་པོ་ཅིག་ཞུ་རོགས་གནང་ཞུ་ཡ་ཡིན། ཨ་ནི་པ་ཕ་ཟེར་མཁན་དེ་ལ་ཡ་ཨ་ནི་ག་དུས་ཡིན་ནའི་སེམས་པ་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། སྡུག་ཅག་དྲན་ཉན་མ་རེད། སྤུ་གུ་ཚོ་གི་ད་ལྟ་སེམས་པ་བློ་ཕམ་པོ་ཁ་ཤས་ཤིག་བྱུང་ཡ་དེ་ག་འདྲ་རེད་ཟེར་ན། བཟའ་ཚང་སྐྱེ་དམན་དེ་ཚོ་གིས་སོ་སོ་ཁྱོ་ག་གཡུག་ཀིག་བཏང་ཡ་འདྲ་བོ་དེ་འདྲས་ད་དེ་འདྲའི་འདྲ་བོ་ཕྱི་རྒྱལ་ལ་འདི་མང་པོ་ཞིག་ཡོང་གི་ཡོད་རེད། ད་ཡོང་གི་ཡོད་རེད། མ་རེད། ལས་རྒྱུ་འབྲས་མེད་པའི་ལས་ཀ་དེ་འདྲས། ད་དེ་ཚོ་ཕ་མ་པ་ཕ་དེ་ཚོ་ལག་པ་ཆགས་དེ་ནི་སོ་སོ་སྤུ་གུ་དང་པ་ཕ་གཉིས་བར་ལ་དཔེ་ཐག་རིང་པོ་ཅིག་ཆགས་འགྲོ་གི་རེད། དེ་ཚོ་ལ་ནི་དངོས་གནས་ཀྱི་ང་ཧ་ལས་པའི་གི་སེམས་པ་ལ་སྡུག་སེམས་མཉམ་སྐྱེད་ཡོད་ཞུ་ཡ་ཡིན། བཟའ་ཚང་ཁ་བྲལ་ཡོད་དེ་ཚོ་གི་པ་ཕ་ཚོ་ལ་ཡང་ནི་སོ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 ་གི་གཅིག་པོ་ཅིག་དང་ཁ་ཁ་ཆགས་འོང་དུས་བློ་ཕམ་པོ་དང་སེམས་སྐྱོ་བ་རེད། དེ་ནང་བཞིན་པའི་སྤུ་གུ་ཁ་ཤས་ཨ་ནི་སོ་སོ་པཱ་ལགས་ད་ཚེ་མ་བརྟན་ནས་གྲོངས་འགྲོ་མཁན་དེ་འདྲའི་བྱུང་གི་རེད་རོ། མི་མི་ཚེ་ཟེར་འདྲ་མི་འདྲ་རོ། དེ་ཡིན་དུས་ཙམ་པ་ནས་ཨ་ནི་གྲོངས་འགྲོ་མཁན་དེ་ཚོ་ལ་ཡང་ཨ་ནི་སོ་བསྔོ་བ་སྨོན་ལམ་རྒྱག་ཡ་དང་རོ། ང་རང་ཡིན་ནའི་ཅིག་གི་པཱ་ལགས་གྲོངས་ཚར་རྒྱུ་ཚང་མ་ལོ་ལ་ཡང་ཨ་ནི་ཅིག་ག་རེ་ཟེར་ད་མི་ལུས་བཟང་པོ་ཅིག་དང་ཨ་ནི་དགེ་བའི་བཤེས་གཉེན་དང་ཨ་ནི་སངས་རྒྱས་བསྟན་པ་དར་ས་དེ་འདྲ་ལ་སྐྱེ་བ་ཞིག་སྨོན་ལམ་རེ་རྒྱག་འདོད་བྱུང་སོང་། འདི་འདྲའི་རོགས་ཅིག་རེད་རོ། ཨ་ནི་ཕ་མ་ཡོད་དེ་ངས་པཱ་ལགས་དེ་ཚོ་ད་ལྟ་ཚེ་བརྟན་མཁན་སོ་སོའི་སྤུ་གུ་རྩ་ལ་བསྡད་མཁན་དེ་ཚོ་སྤུ་གུ་དེ་ཚོ་ཨ་ནི་ཕ་མ་ཨ་ནི་བསོད་ནམས་ཆེན་པོ་རེད། ཕ་མ་སོ་སོ་རྩ་ལ་ཡོད་དེ་ན་བསོད་ནམས་ཆེན་པོ་རེད། དེ་བསོད་བདེ་ཆེན་པོ་དེ་ཨ་ནི་སོ་སོ་གི་ད་ག་ཟེར་དགོས་རེད། པ་ཕ་བསྡད་པའི་སྐབས་དེ་ལ་ཡ་ཨ་ནི་སོ་སོ་གི་ཞབས་ཞུ་ག་རེ་ཞུ་དེ་ནི་ཞུ་དགོས་རེད་མ་གཏོགས། པ་ཕ་བསྡད་པའི་སྐབས་དེ་ལ་རོགས་པ་བྱེད་མ་བྱེད། པ་ཕ་ལ་མིག་གིས་ལྟ་རོགས་མ་བྱེད། དེ་ནས་ལས་ཀ་རོགས་པ་བྱེད་རོགས་མ་བྱེད། ཨ་ནི་སོ་སོ་སོ་བས་སྣང་བ་ཡིད་ལ་འཁྲུལ་དེ་ནས་འཁྱམས་ནས་སྐྱིད་པོ་བཏང་དེ་ནས་བསམ་བློ་བཏང་དེ་ངས་སྤུ་གུ་དེ་འདྲ་ཡོད་རེད་བ། དེ་ཚོ་འདྲ་བོ་དེ་ཚོ་ནི་རྗེས་མ་ཕ་མ་ཤི་ཚར་དུས་ཙམ་པ་ང་གཅིག་བྱེད་རག་མ་སོང་། ང་གཅིག་བྱེད་ན་ཏག་ཏག་ཡིན། སྔོན་མ་ཨེ་འདྲས་བསམ་སོང་། ཨ་ནི་འོ་འདི་འདྲས་བསམ་བཏང་མཁན་དེ་ལས་ངན་པ་རེད། དེ་སྡིག་པ་རང་རེད། གལ་ཆེ་ཡ་ཡོད་མ་རེད། དེ་བྱེད་དུས་སོ་སོ་གི་ད་ལྟ་ཡོད་པའི་སྐབས་དུ་ཕ་མ་ཡོད་པའི་སྐབས་དུ་གོ་སྐབས་དེ་ཟིན་ནས་ཨ་ནི་སོ་སོ་གི་ཕ་མ་ལ་ཡ་ག་རེ་རོགས་པ་བྱེད་ཐུབ་ས་རེད། ག་རེ་རྒྱབ་སྐྱོར་བྱེད་ཐུབ་ས་རེད། དེ་འདྲའི་སེམས་པ་ལ་ཡིན་གཅིག་མིན་གཅིག་དྲན་ཐུབ་མཁན་ཅིག་ཆགས་དགོས་རེད། ཡིན་ཡོང་གི་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་བྱེད་མཁན་ཅིག་ན་འདི་ལས་ལྷག་པ་དྲན་ཐུབ་པ་བྱེད་དགོས་རེད། ད་ནང་པ་སངས་རྒྱས་པའི་ཆོས་དེ་ནི་ང་རང་ཚོ་མཁྱེན་གསལ་ལྟ་བུ་རེད། ད་འདུས་བྱས་ཐམས་ཅད་མི་རྟག་པ་ཅིག་ཡིན་པ་ཚར་དུས་འདུས་བྱས་ཐམས་ཅད་མི་རྟག་པ་བསམ་བློ་འདི་བཏང་དུས་ཙམ་པ་ནས་ང་རང་ཚོ་སུ་འདྲ་ཅིག་ན་སུ་གཅིག་བཤད་ཐུབ་མ་རེད། སུ་གཉིད་ལ་འགྲོ་གི་ཡོད་རེད་བ། སྤུ་གུ་འགྲོ་མཁན་དེ་འདྲ་ཡོད་རེད། ཁ་ཤས་ཕ་མ་བསྡད་ཡོད་གོ་སྤུ་གུ་གཉིད་ལ་འགྲོ་བསྡད་མཁན་དེ་འདྲ་ཡོང་གི་ཡོད་རེད། དེ་ལས་ཀྱི་ད་ཁོ་རང་དབང་གིས་འགྲོ་ཡ་རེད་བ། དེ་ཡིན་ཙམ་པ་ནས་ཨ་ནི་སོ་སོ་སྤུ་གུ་ཚོ་ཡིན་ན་བས་སོ་སོ་ཕ་མ་ལ་ཡིན་གཅིག་མིན་གཅིག་བསམ་བློ་ཡག་པོ་བཏང་དགོས་རེད། དགེ་བ་ཡག་པོ་སྒྲུབ་དགོས་རེད་རེད་བ། ཕ་མ་ལ་སྙིང་རྗེ་སྒོམ་དགོས་རེད། སྙིང་རྗེ། རྒྱལ་བ་རིན་པོ་ཆེ་ག་དུས་ནས་གསུང་གི་འདུག་བ། སངས་རྒྱས་ཀྱི་ཆོས་གཏིང་ཟབ་པོ་ཞེ་དྲག་ཤེས་ཀྱི་མེད་ན་སེམས་བཟང་པོ་བྱེད་ཟེར། སེམས་བཟང་པོ་ཅིག་བྱེད་ཐུབ་སོང་ན། ཨ་ནི་སེམས་པ་གི་ཕ་མ་ལ་ཡང་སྙིང་རྗེ་ཞིག་སླེབས་ན། སྙིང་རྗེ་ཞིག་སླེབས་སོང་ན་ཨ་ནི་འཚེ་བ་བྱེད་ཡས་དེ་ཚོ་པུ་ར་འགག་འགྲོ་གི་འདུག་བ། དེ་སྙིང་རྗེ་མེད་ན་འཚེ་བ་བྱེད་ཡས་དེ་འགག་གི་ཡོད་མ་རེད། འཚེ་བ་དེ་ཆེ་རུ་འགྲོ་གི་རེད། དེ་ཡིན་ཙང་ཕ་མར་འཁྲུག་པ་རྒྱག་ཡ། ཕ་མ་རྡུང་ཡས། ཕ་མ་དེ་འདྲ་ཁ་ཤས་ལས་ངན་པ་ཕ་མ་བསད་མཁན་དེ་འདྲ་ཡོང་གི་ཡོད་རེད་བ། ད་འདི་ཚོ་འགྲོ་ད་དཔེ་སྡིག་པ་ཆེན་པོ་རེད་བ། ཡ་ད་ད་རེས་གཟའ་ཉི་མ་གནམ་གཤིས་ཡག་པོ་ཞེ་པོ་འདུག་རེད་བ། ཨ་ནི་ཁོ་ར་ཨ་ནི་ཅིག་སྐྱིད་པོ་ཞེ་པོ་བྱུང་སོང་། དེ་མཉམ་དུ་ལ་ཡ་ད་ད་རེས་ག་རེ་ཟེར། པ་བ་ཉིན་མོ་དེ་ལ་ཡ་ཨ་ནི་ཁ་སང་གོང་ས་མཆོག་ལ་ཡ་ཨ་ནི་ད་ལྟ་སྐུ་སྲུང་ཚོགས་པ་དང་ལས་བྱེད་དང་ད་མང་པོ་ཅིག་གིས་ཡ་བརྟན་བཞུགས་ཕུལ་འདུག་བ། གོང་ས་མཆོག་ལ་ཡ་བརྟན་བཞུགས་ཕུལ་དུས་དེའི་ནང་ལ་ཡ་ད་སྐུ་སྲུང་ཟུར་པ་མང་ཆེ་ཕུལ་འདུག་བ། དེ་ཚོ་མང་ཆེ་པ་བ་རེད་བ། ད་ཟུར་པ་ཆགས་ཚར་དུས་གྲོང་པའི་པ་བ་རེད་བ། མང་ཆེ་གྲོང་པའི་པ་བ་མང་པོ་ཅིག་ལ་ཡ་ཨ་ནི་དེ་ནས་ཡ་ཅིག་ཡ་ད་ད་རེས་ཅིག་ག་རེ་ཟེར། རྒྱལ་བ་རིན་པོ་ཆེ་ལ་དེ་འདྲའི་གི་གོ་སྐབས་བཟང་པོ་དེ་འདྲའི་ཅིག་ཐོབ་པ་དེ་ཚོ་དངོས་གནས་ཀྱི་སྐལ་བ་བཟང་པོ་དང་བསོད་ནམས་ཆེན་པོ་རེད། ང་རང་ཚོ་ནས་ད་རྒྱལ་བ་རིན་པོ་ཆེ་དགུང་ལོ་བགྲེས་པོ་རེད། ང་རང་འདྲ་བྱས་ནས་ང་རང་པཱ་ལགས་མཇལ་མ་མྱོང་། ཡིན་ན་ཡང་པཱ་ལགས་ཉི་མ་རྟག་པར་ཞིག་སྨོན་ལམ་རྒྱག་གི་ཡོད། པཱ་ལགས་ཟེར་མཁན་དེའི་བཀའ་དྲིན་དེ་ལ་བརྟེན་ནས་ང་དོན་གཅོད་མི་ལོ་རིན་པོ་ཆེ་རྩ་ཆེན་པོ་གནང་རོགས། དེ་ཨ་ནི་ངའི་བཀའ་དྲིན་ཆེན་པོ་རེད། དེའི་བཀའ་དྲིན་བརྟེན་ནས་ང་སངས་རྒྱས་ཀྱི་ཆོས་ཐོས་ས་ཅིག་ལ་སླེབས་ཡོད་རེད། དེ་ཡིན་དུས་ཙམ་པ་ནས་ང་རང་གིས་སོ་སོ་པཱ་ལགས་ལ་ག་དུས་ནས་ཞོགས་ཀས་ནམ་ཡར་ལངས་ནས་ཕྱག་པཱ་ལགས་ལ་ཕྱག་ལོགས་སུ་ཕྱག་འཚལ་བྱས་སྨོན་ལམ་རྒྱག་གི་ཡོད། དེ་ཚོ་ཚང་མ་ལོ་ང་རང་ཚོ་སོ་སོ་ཕ་མ་པཱ་ལགས་བསྡད་མེད་ན་པའི་པ་བ་ལ་སྨོན་ལམ་རྒྱག་ཡ་དཔེ་གལ་ཆེན་པོ་རེད། པ་བའི་བཀའ་དྲིན་གྱིས་ད་ལྟ་སོ་སོ་ཐང་ཐག་ཆོད་དང་ཡག་ཐག་ཆོད་ཅིག་ལ་རེད་བ། གཟུགས་པོ་དབང་པོ་ཚང་མགྱོགས་རེད་བ། ཐང་པོ་ཨ་ནི་དེ་ཨ་ནི་ང་ཅིག་ག་རེ་ཟེར་དགོས་རེད། ཅིག་གི་མི་འཛམ་བུ་གླིང་མི་གཞན་དག་དང་མ་འདྲ་བ་ཨ་ནི་ང་རང་ཚོ་དོན་གཅོད་མི་ལོ་རིན་པོ་ཆེ་རྩ་ཆེན་པོ་དེ་འདྲའི་ཞིག་ལ་ང་སྐྱེ་བ་ཐོབ་པས་དེ་ང་ཧ་ལས་པའི་གི་བསོད་ནམས་ཆེན་པོ་རེད་བ། བག་ཆགས་ཆེན་པོ་རེད། དེ་ཨ་ནི་ངེད་ཀྱི་མི་ཚེ་དེ་ལ་འཕྲོ་བརླག་མ་བཏང་བའི་ཐོག་ནས་ཨ་ནི་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་གང་ཐུབ་ཐུབ་ཀྱིས་ཉམས་ལེན་ཡང་སྒྲུབ་པའི་ཐོག་ནས་ཨ་རྗེས་མ་ཤི་སོང་ན་པའི་རྗེས་མ་སྐྱེ་བ་ཕྱི་མ་ལ་ཡང་མི་ལུས་བཟང་པོ་ཐོབ་འདོད་ཀྱི་སོ་སོ་སོ་གི་འབད་བརྩོན་བྱོས། དེ་གོ་སྐབས་དེ་དེ་འདྲ་ཞིག་གནང་བ་རེད། དེ་གོ་སྐབས་དེ་སོ་སོ་འཕྲོ་བརླག་བཏང་ཉན་མ་རེད། འདི་འདྲའི་ར་ཅིག་ཞུ་འདོད་བྱུང་སོང་། ད་ད་རེས་གཟའ་ཉི་མ་ལ་ཡང་དངོས་གནས་ཀྱི་ཉི་མ་ཡག་པོ་ཞེ་པོ་ཤར་ཤག་གནམ་གཤིས་སྐྱིད་ཐག་ཆོད་འདུག་རེད་བ། ཨ་ནི་དུས་ཚོད་བཟང་པོ་ཞེ་པོ་ཅིག་རེད། དེ་ཡིན་དུས་ཙམ་པ་ནས་ཚང་མ་ལོ་ལ་ཡང་ད་ད་ལྟ་ང་ལས་ཀ་དེ་མཚམས་བཞག་བྱས་ད་ནང་ལ་ཡར་འགྲོ་གི་ཡོད་རེད་བ། ཨ་ནི་ཡ་ཨ་ནི་མཐའ་མ་དེ་ལ་གོང་ས་མཆོག་འཕགས་པ་སྤྱན་རས་གཟིགས་སྐུ་ཚེ་ཞབས་པད་བརྟན་པ་དང་ཨ་ནི་ཁ་སང་དེ་ད་ལྟ་སྐུ་སྲུང་བ་དེ་ཚོ་གི་ཨིན་ཊར་བིའུ་ཅིག་ནང་ལ་ངས་དེ་འདྲའི་བལྟས་བྱུང་སོང་། རྒྱལ་བ་རིན་པོ་ཆེ་དགུང་ལོ་བགྲེས་པོ་ཕེབས་ཡོང་དུས་སུ་ནི་ཞལ་ངོ་དང་ཨ་ནི་ཞབས་ད་ཡར་མར་ཕེབས་ཡ་དང་དེ་ཚོ་ལ་དཀའ་ངལ་ཡོད་པ་དེ་འདྲའི་ཟེར་དེ་ང་རང་ཚོ་མི་ཚང་མ་ཚོར་བ་དེ་སླེབས་ཐུབ་པ་བྱེད་དགོས་རེད། དངོས་གནས་ད་རྒྱལ་བ་རིན་པོ་ཆེ་དངོས་གནས་དགུང་ལོ་བགྲེས་པོ་རེད། ད་ཉི་མ་གཅིག་བཞུགས་ན་ང་རང་ཚོ་བསོད་ནམས་བསགས་ཡོད་བསམ་ནས་དེ་འདྲའི་བྱས་སོང་བ་དགོངས་པ་བཞེས་དགོས་རེད། ཨ་ནི་ཉི་མ་གཅིག་གི་འཕྲོ་བརླག་མ་བཏང་བའི་ཐོག་ནས་ད་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་གཙོ་བོ་དེ་ང་རང་ཚོ་མི་མང་གི་བདེ་སྡུག་སྒྲུབ་འདོད་དེ་ག་རེ་ཟེར་ན་ཆོལ་ཁ་གསུམ་གཅིག་སྒྲིལ་བསྡད་དེ་དཔེ་གལ་ཆེན་པོ་རེད། ད་ང་རང་ཚོ་ཆོལ་ཁ་གསུམ་ནང་ལོགས་ལ་ཕར་ཚུར་འཐེན་འཁྱེར་བྱས་ཏེ་ད་ལྟ་ལས་ངན་པ་རེད། ད་འདི་དངོས་གནས་ལས་ཀྱི་མཐའ་མ་རེད། ད་ང་རང་ཚོ་ང་ཚོ་བོད་པ་དེ་རྩ་དོན་དེ་ཡག་པོ་ཆགས་དང་མ་དང་ཟེར་ང་ཚོ་ཆོལ་ཁ་གསུམ་གཅིག་སྒྲིལ་ཡོད་དང་མེད་ག་ལ་ཐུག་བསྡད་ཡོད་རེད། དེ་ཡིན་ཙང་མ་ནས་ང་རང་ཚོ་བོད་པ་མི་རིགས་སུ་འདྲ་བྱས་ན་ཕར་ཚུར་ཅིག་ག་ཟེར་དགོས་རེད། ཆོལ་ཁའི་ཐོག་ནས་ཕར་ཚུར་ཕྱོགས་ཞེན་བྱེད་ཡ་དང་དབྱེ་འབྱེད་བྱེད་དེ་ཚོ་ང་ཚོ་ལས་ངན་པ་རེད། ད་དེ་ང་ཚོ་ངེས་པར་དུ་སེམས་པ་ལ་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན། ད་ད་རེས་ང་དེ་པ་བའི་ཉིན་མོ་དེ་ལ་ཡང་ང་རང་གི་སྨོན་ལམ་འདི་ཡིན། ཨ་ནི་ང་རང་ཚོ་བོད་པ་ཆོལ་ཁ་གསུམ་གཅིག་སྒྲིལ་གནང་རོགས་གནང་། ཨ་ནི་ང་རང་ཚོ་རྒྱལ་བ་རིན་པོ་ཆེའི་དགོངས་གཞི་འདི་ང་རང་ཚོ་ཚང་མ་ལག་པ་ལ་འགན་ཡོད་རེད། འདི་ང་ཚང་མའི་འགན་འདི་སྒྲུབ་རོགས་གནང་ཞུ་ཡ་ཡིན། ཨ་ནི་ངེད་ཀྱི་ཡང་ངེད་ཀྱི་སྐད་ཆ་འདི་ཆེ་བ་དང་མ་འགྲིག་པ་འདི་འདྲ་ཆེ་ཡོད་ན་ནི་དགོངས་དག་ཞུ་གི་ཡིན་རེད་བ། ཨ་ནི་ད་རེས་ཉིན་མོ་དེ་ལ་ཡང་པ་བའི་ཉིན་མོ་དེ་ལ་ཡང་པ་བ་ཚང་མ་ལ་ཡང་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཨ་ནི་ནད་མེད་ཚེ་རིང་བྱ་བ་ལྷུན་གྲུབ། ཨ་ནི་བསམ་དོན་ལྷུན་གྱིས་འགྲུབ་པར་ཤོག་སྨོན་ལམ་དེ་འདྲ་ཞིག་རྒྱག་འདོད་བྱུང་སོང་། ཨ་ནི་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཡོད།